ལགས་སོ། ད་ལྟ་ངས་ད་ཟ་ཁང་ཞིག་ལས་པ་ཙང་མིང་དེ་པར་པར་བྱེད་ཀྱི་ཆོག་ཨ་ཡེ་ཡ། ད་དེར་བཤད་དེ་ནང་ངས་བལྟས་ཡིན་པ། ཡ་ད་དེ་མ་ཀོ་པ་འགྲོ་ས་ལམ་ཁ་དེ་རེད། དེ་ནང་ཚོ་བེ་ནོར་མ་ཞིག་དགོན་པ་ནས་དེ་མ་ཡོང་ས་བརྗོད་པ། ཀོ་པ་འགྲོ་ས་འོ་དེ་ཤོར་བར་འོ་དེ་ལམ་ཁ་དེ་རེད་ཤག་དེ་ཟ་ཁང་དེ་མིང་ལ་བདེ་ཐང་ཟེར། བདེ་ཐང་། དེ་རྒྱལ་ས་གསར་པ་ཞིག་བརྒྱབ་འདུག་འོ་འདི་བ་ལ་ཟ་ཁང་ཞིག་འདུག་ཨ། བདེ་ཐང་ཟེར་ཤར་པར་ཤག་འོ་འདི་ཁ་ལག་ཡག་པོ་འདུག་དེ་ང་ཚོ་གི་ད་སྤྱིར་བཏང་ཀོང་པོ་ཨ་ལ་ལ་འཇོག་འོ་འདིར་ཤག་ཁོང་ཚོས་དེ། འོ་འདི་ཟོས་ཤིག་དེ་བྷི་རེག་ཕ་སི་ཊི་འདྲ་བོ་ད་ང་ཚོ་སོ་སོ་ཡོད། ད་འདི་བྷི་རེག་ཕ་སི་ཊི་རྫོགས་ཤིག་ལ་ས་རྗེས་ལ་ལྟ་ནས་སྐུ་ཞབས་དེ་སྤྲད་དེ་ཞིག་ག་རེ་ཡིན་བསམ་ཞིག་ངས། འདི་བྷི་རེག་ཕ་སི་ཊི་འདུག་བ་ལ་ཡིན་རྗེས་ལ་ངས་ཞིག་མངགས་ཡིན་པ། ཨ་ལ་ཟེར་དེ་ཤག་སྤྱིར་བཏང་ང་ཚོ་གི་ད་ཁོང་ཚོ་པན་ཀེག་ལབ་ཀྱི་འདུག་ཨ། ད་འདི་ད་ང་ཚོ་བོད་པའི་གི་ཨ་ལ་ལ་འཇོག་འོ་དེ་ཤག་པན་ཀེག་ད་དེ་ཐུག་ག་ཡོད་རེད་བ། དེ་དེ་སི་ཊབ་འདྲ་འདུག་ཨ། འོ་དེ་ཟེར། ཨ་འདི་རྣམ་པ་ཚོ་ཕེབས་ན་དཔེ་མ་ཟད་འོ་ཞུ་ད། གཙང་མ་ཁ་ལག་ཡག་པོ་དཔེ་མ་ཟད་ཞིམ་པོ་འདུག་ཨ། ཨོ་ཁེ་རེད་ཤག་རྣམ་པ་ཚོ་ཕེབས་མ་མྱོང་དེ་འདྲ་ཡོད་ན། འོ་འདི་ས་ཆ་དེ་ག་པར་འདུག་ཟེར་ན། ང་ཚོ་ཤེས་ཡ་དེ་ནམ་རྒྱུན་སྐོར་ར་འགྲོ་ཡོད་པ། མཆོད་རྟེན་མི་འགྱུར་དུ་འཇུག་སྐོར་ར་འགྲོ་ཡོད་པ། འོ་འདི་ནས་ཚུར་ཡོང་ས་འདི་ནས་ཚུར་བྱས་འདི་ནས་མ་མེན་རོཌ་འདུག་ཨ། ཤར་རྒྱག་མ་ཀོ་པ་འགྲོ་ས་ལམ་ཁ་ཆོད། འོ་འདི་ནས་མ་ཤར་རྒྱག་རྒྱུ་ད་ར་བ་དེ་མ་གི་པུལ་གྱི་ཡ་སི་ད་ག་རང་ལ་རའིཊ་ཧེན་ཌི་ལ་ཡ་འདི་བིལ་ཌིང་ཞིག་བརྒྱབ་ཡོད་ར། འོ་དེ་ལ་འདི་བདེ་ཐང་ཟེར་གི། ད་བདེ་ཐང་མིན་ས་འདི་ར་བ་དང་། ཞལ་ལག་དེ་བདེ་པོ་དང་ཐང་པོ་པུ་ར་ཡོད་ད་ད་ར་བ། འོ་འདུག་སེ་དཔེ་ད་ར་བ་རྣམ་པ་ཚོ་དེ་ཡག་པོ་འདུག་གཙང་མ་འདུག་གང་ཡིན་དེ་ཡིན་འདུག་འོ་འདི་ཞུ་ཡས་ཡིན། གཙང་མ་ཡོད་པའི་གི་གནས་ཚུལ་ཞུ་ར་འདི་ངས་ཁྱོད་རང་རྣམ་པ་ཚོ་སྟོན་གནང་ར། ས་ཆ་གང་འདྲ་ཆོག་ཡོད་མེད་ཡིན། རེད་བ། འོ་འདུག་སེ་བཞག་སྟེ། ཀི་ཅན་དང་པུ་ར་ཕ་དང་། ཊོ་ལེ་ཊི་འདི་འདུག་འོ་འདུག་འོ་འདུག་སེ། ཨོ་ཁེ། འོ་ད་ག་རང་བཤད་ཡིན། ལགས་སོ། ཨ་ནི་ཚང་མ་ལོ། འགོ་ཚུགས་ཡོད་ཀྱི་རེད། ཨ་ནི་ད་ག་རེད་ད་དེ་པན་ཀེག་འདི་འདུག་ཨ་ནི་འདི་ནི་ངའི་སྒོ་ང་དེ་ཧར་བོལ་ཅིག་མངགས་ཡིན་པ་དེ། ཨ་ནི་གི་རིན་ཆི་ལི་འདུག་དེ། འདི་གི་རིན་ཆི་ལི་རེད་ཤག་འོ་འདི་ཤག་ཨ་ནི་ངས་བྷི་ལེག་ཀོ་ཕི་ཞིག་མངགས་ཡིན་པ། འོ་འདི། འོ་ད་ག་རེད་ཡིན་རྣམ་པ་ཚོ། ཨ་ནི་ཚང་མ་ལོ་དེ་ཚོ་ཕེབས་མ་མྱོང་ཡིན་ན་དེ་ཕེབས་ཤོག་ཞིམ་པོ་ཨ་ནི་ས་ཆ་སྐྱིད་པོ་འདུག་ལྷོད་ལྷོད་རེད་ཤག་དེ་མ་ཟད། འོ། ད་ལྟ་སྐུ་ཞབས་མ་མི་སྐྱ་ཞིག་ལ་འགོ་ཚུགས་ཡོད་ས་མ་རེད། འདི་ཨ་ནི་དེ་ལས་རྒྱལ་ས་ཟེར་ཡག་པོ་འདུག་རྒྱལ་ས་དང་པུ་ར་འདུག་ཚེ་ཐང་ཕལ་ཆེར། རྒྱལ་ས་ཟེར་ག་ཚོད་ཟ་ཅིག་1500་ནས་ཅིག་ལ་ཡོད་ས་གང་ཞིག་ག་ཚོད་ནི་ངས་ཧ་གོ་མེད་རོ། ག་ཚོད་གོང་ཚད་དེ་འདྲའི་རབ་བྱེད་ས་རེད། འོ་འདུག་ཟེར་ཨ་ནི་ཕེབས་ད་ནི་ཧ་གོ་ར་ཨ་ནི། ཀར་པར་ཀིང་དང་ཚང་མ་བྱེད་ས་འདུག་ནང་ལོགས་ལས་སྣང་དག་ཆེ་མི་འདུག་ཞུ། Okay, everybody. Good morning, my friends also. Auntie, uncle, popo, momo, pala, amala, everywhere. བཀྲ་ཤིས་བདེ་ལེགས། ད་དེ་ཁོར་ཡུག་འདིར་ད། ད་ལྟ་ང་དེ་བྷི་རེག་ཕ་སི་ཟ་ས་ཞུ་བ་དེ་ཁོར་ཡུག་རེད་ཞུ་ཡ་ཡིན། དེ། ཤིང་ནགས་ཞིག་དེ་སྐྱིད་པོ་འདུག་ཨ། ཁོར་ཡུག་དེ་འདྲའི་སྐྱིད་པོ་ཟེར་ན་ད། འདི། འདི་བ་དེ་བྱས་ན་འདི་བ་དེ་བརྩིགས་པོ་རྒྱབ་ས་དང་། རྣམ་པ་ཚོ། དེ་ཚོང་ཁང་གཅིག་གཉིས་ཤིག་འདུག་ད་འདི་ཚོང་ཁང་ཞེ་དྲག་མི་འདུག་འོ་འདུག་སེ། ཛམ་བྷ་ལ། 88 house ལབ། ད་དེ་མན་གེ་ཊི་དེ་རེད། འོ་འདི་ཛམ་བྷ་ལ་88 house། ད་ངས་གང་ཐོག་ས་དང་པོ་སྟེང་གི་ད་ཕར་སི་ཕ་ལོར་སྟེང་ཕར་སི་ཕ་ལོར། ཕར་སི་ཕ་ལོར་དེ་རེད། Yeah, then second floor. That one second floor. You see like that here. Second floor, this one. Second floor. Yeah, second floor. དེ་ལ་བ་དེ་ཕར་སི་ཕ་ལོར་རེད། སེ་ཀེན་ཌ་ཕ་ལོར་སྒང་དེ་འདུག་འོ་འདུག་སེ་ཀེན་ཌ་ཕ་ལོར་རེད། ཨ་ནི་སྒང་དེ་ཊེ་རེ་སི་རེད། དེ་སྒང་ལ་ཡང་གཅིག་གི་འདུག་ཊེ་རེ་སི་རེད། ད་ཁོ་རང་ཞུ་ས་ཡིན་གང་ཆགས་དགོས་མེད་ལ། ཊེ་རེ་སི་དེ་སྟོང་པ་རེད། ད་ཊེ་རེ་སི་ཆར་པ་བཀག་ཡ་འདྲ་བོ་བྱས་འདུག་ཆར་པ་ཞུ་ཡ་ར། འོ་འདུག་སེ་རྣམ་པ་ཚོ། ལགས་སོ་ད་རེད། ཛམ་བྷ་ལ་སི། དེ་ནོར་བུ་མེ་འབར་ས་ད། སི་ཊལ། འདི་འདུག་བ། འདི། This Dhupdhap Kharbu bike, you know, everybody look at here. This Dhupdhap Kharbu bike, Himalayan Riders. Look at there, Himalayan Riders. And subscribe on YouTube, Dhupdhap Kharbu. Look at here and follow, share and there, right, you know. རོ། And back, the back scene you can see here, Tibetan freedom fighters, Himalayan riders, YouTuber, རྡོག་རྩ་གཅིག་སྒྲིལ་ལག་པ་སྐྱེས་དེ་གཅིག་བཟོས་དང་རྡོག་རྩ་གཅིག་སྒྲིལ་ང་ཚོ་གི་བའི་ཕར་སི་ཊི་ཀེམ་ལ་བཟོས་དང་སྦེལ་ཀོབ་པའི་ཞི་རུ་རྙིང་པ་ཕར་སི་ཊི་ཀེམ་ལ་ཡ་ཕ་གི་ཡང་ད་ལྷ་ཁང་ཁྲིད་ལ་བཟོས་ཡོད་རེད། ཕ་དེ་མ་ཎི་ལྷ་ཁང་ཁྲིད་ལ། Oh, then Tabda Corpus here, you know, everybody knows me. And like, share and subscribe, please, all my friends. Yeah. There may be already here the tape. There is here, okay. Yeah. This bike Himalaya, and here HP 39E 4285. This Himalaya bike, Himachal Pradesh. Everybody knows here, Himachal Pradesh, the Carpel. The ghost rider, you know. You see here, ghost rider. Ghost rider means the dongri ཡིན་པའི་ཁུལ་བ། ཉི་མ་ནས་ནིག་ལེས་ཀེཇ་གི་པིག་ཅར་བརྗོད་པ། འོ་འདིར། Okay. All of looking here. The 5 years ago, this bike. Interceptor. Maybe, you know, Interceptor. Okay, everybody. BS4. BS4. So very nice. The 5 years ago, this bike drive already three, four times go Ladakh, and here too. Maybe Karnataka, Belkubi to Ladakh four times. Drive to this one, YouTuber here, the car. Okay, everybody, take care. ये ma'am साहब, ये hotel का मालिक, ये है। Okay, now here, look at already, okay? He knows the Spider-Mans. My child very like the Spider-Mans. Tenzin Dawa is like a Spider-Mans. Wow. Okay. Okay, everybody's bye. The Kharpur, everybody, friends, all of. སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། རྣམ་པ་ཚང་མས་ང་ལ་འདི་རྒྱབ་སྐྱོར་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ངེད་ཀྱིས་འདི་ནང་བཞིན་ངས་ཁྱེད་རང་ཚོ་ལ་འཁྲབ་སྟོན་དང་ག་ཅི་ཐོག་ནས་ངས་ལྟད་མོ་ག་དུས་ནས་བཟོས་ནས་བཏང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 ་བྱེད་ཀྱི་ད། རྣམ་པ་ཚང་མས་ཐུགས་ཡག་པོ་བཞག་ནས་གཟིགས་རོགས་གནང་ཞུ། ངས་འདིར་ཆོབ་དང་རྣམ་པ་སྣ་ཚོགས་ཡོད། ཚང་མ་ལ་དེ་ག་ནང་བཞིན་གྱི་ལྟད་མོ་སྐྱིད་པོ་ཡོང་ཡ་ཆེད་དུ་ངས་རྣམ་པ་ཚོ་ལ་འདི་བཟོས་གནང་གི་ཡོད། རྣམ་པ་ཚོ་འདི་ནང་བཞིན་གད་མོ་བགད་དང་ཚང་མ་འདི་ནས་ཡོད་ཞུ་ཡ། བཀྲ་ཤིས་བདེ་ལེགས། See you. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།